བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ཡུན་རིང་པོ་འགྲོ་སོང་ར། ཨ་ནི་ཁ་སང་དེ་ངས་དེ་བ་ལ་ངེད་ཀྱིས་ཚར་གཅིག་ལབ་ཡིན་བསམ་སོང་ར། བརྙན་ཐུང་ནང་ལོགས་ལ། ད་ལས་ཀ་འགོ་བཙུགས་ཚར་ན་ཨ་ནི་བདུན་ཕྲག་གཅིག་ལ་ཚར་གཅིག་ཅིག་མ་གཞི་བཟོ་ཡ་རག་མ་རེད་ལབ་ཡོད་ཨ་ཡིན་འདུག་ག་ལབ་ན་དེ་ད་ལས་ཀ་འགྲོ་ཚར་དུས་ཨ་ནི་དཀའ་ལས་ཁག་པོ་རུ་ཆགས་ཀྱི་འདུག་ར། འོ་དེ་ནི་ད་ད་རིང་ངེད་ཀྱིས་ནི་བདུན་ཕྲག་གཅིག་ལ་ཚར་གཅིག་ཅིག་བརྙན་ཐུང་གློག་ཡས་ར། ད་རིང་གི་བརྙན་ཐུང་དེ་ཏག་ཏག་པོ་ར་ད་ང་ཅ་ལག་འབྱོར་སོང་ཡ། ཅ་ལག་སྟོན་དགོས་ར། དེ། ངེད་ཀྱི་ཅ་ལག་དེ་ནི་ཨན་བོག་སིང་བྱེད་ན་བསམ་ས་ཡ། རང་ཚོ་ལས་ཅ་ལག་དེ་མཉམ་དུ་དངོས་ཡོད་དངོས་ཡོད་བྱེད་དགོས་ར། ཅ་ལག་དེ་ང་ལ་ག་རེ་སླེབས་བཞག་འོང་དེ་ངས་རང་ཚོ་ལ་སྟོན་དགོས། ཨ་ནི་གཅིག་དེ་ལབ་དགོས་བསམ་ས་ར། འདི་ངེད་ཀྱི་ད་ལྟ་བདུན་ཕྲག་གཅིག་སྔོན་ནས་ངེད་ཀྱི་བརྙན་ཐུང་ཅིག་བླུགས་ཡོད་ར། འོང་དེ་བརྙན་ཐུང་གི་དེ་ལ་དྲི་བ་དྲིས་ལན་གྱི་བརྙན་ཐུང་དེ་ལ་ནི་མི་མང་པོ་ཅིག་གིས་དགའ་བོ་བྱེད་ཤག་ར། ང་ལ་ངེད་ཀྱི་ཡུ་ཊུབ་ཅེ་ནལ་ནང་ལོགས་ལ་ནི་ཚོགས་མི་གསར་པ་50ཅིག་ནི་གསར་པ་རེད་ཤག་ཨ་ནི་ཁྱེད་རང་ཚོ་ཚང་མ་ལ་ནི་ངེད་ཀྱི་ཡུ་ཊུབ་ཅེ་ནལ་ནང་ལོགས་ལ་ནི་ཚོགས་མི་གསར་པ་ཕེབས་པ་དེ་ལ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་ད་རིང་ངེད་ཀྱི་ནི་བརྙན་ཐུང་འདི་ག་རེ་ག་ལ་བཟོས་ཡིན་ལབ་ན། ངེད་ཀྱི་ད་རིང་ཨན་བོག་སིང་གི་བརྙན་ཐུང་ཆགས་ཀྱི་འདུག་ར། རང་ཚོ་ལ་ངས་སྟོན་དགོས། ཁ་སང་ངེད་ཀྱི་སྤུན་ཀྱག་བུ་མོ་ཆུང་བ་ལ་ནི་གཞིས་ཆགས་ནས་ཅ་ལག་ཁ་ཤས་ཅིག་མངགས་ཡིན་ར། མཉམ་དུ་ལ་མོ་རང་གི་ད་ལྟ་ཉེ་ཆར་རང་ཨ་ནི་ཚོང་ཆུང་ཆུང་ཅིག་རྒྱག་ཡ་འགོ་བཙུགས་ཡོད་རེད་ཡ། ད་དེ་ཡོད་རེད། ད་ན་ཚ་དེ་གི་རྐྱེན་གྱིས་ཡོད། ཨ་ནི་ཡར་མར་ཚོང་རྒྱག་ག་ད་དེ་འདྲ་འགྲོ་ཐུབ་མི་འདུག་ཨ་ནི་དྲ་རྒྱ་གི་བརྒྱུད་ནས་ནི་ཚོང་ཆུང་ཆུང་ཅིག་མོ་རང་གིས་རྒྱག་ཡ་འགོ་བཙུགས་ཡོད་རེད། འོང་དེ་ནི་ཚོང་རྒྱག་མཁན་ནང་ནས་ཉོ་མཁན་དང་ཤོས་དེ་ནི་ང་རང་ཆགས་ཀྱི་འདུག་ར། ངེད་ཀྱི་མོ་ད་ཚོང་རྒྱག་མཁན་མོ་རང་གིས་ད་འགོ་བཙུགས་ནས་ཉི་མ་ཕལ་ཆེར་ད་བདུན་ཕྲག་གཅིག་ཙམ་ཞིག་འགྲོ་གི་ཡོད་ར། ཅ་ལག་ཉོ་མཁན་དང་ཤོས་དེ་ང་རང་ཆགས་ཀྱི་འདུག་འོང་དེ་ནི་ངས་མོ་ལ་ཅ་ལག་མངགས་རྒྱུ་དེ་ད་རིང་གི་ད་ལྟ་ཅ་ལག་བསྐུར་རྒྱུ་ནང་ལོགས་འདི་ནང་ལོགས་ལ་ཡོད་རེད་ཡ། འོང་དེ་ནི་ངས་རང་ཚོ་སྟོན་རྒྱུ་དེ་ནི་བྱེད་དགོས་ར། ཨ་ནི་མཉམ་དུ་ལ་ཅིག་ག་རེ་ལབ་ཡིན་ལབ་ན། ད་ལྟ་མོ་གི་ཁ་ད་ལྟ་ཅ་ལག་ཚོང་ཡ་གི་ད་ལྟ་འདི་བརྗོད་ར། དྲ་རྒྱ་བརྗོད་ར། འོང་དེ་གི་ཨིན་སི་ཊ་གྷ་རམ་གི་ཨའི་ཌི་དེ་ནི་ངས་རང་ཚོ་ལ་ནི་འདི་ནང་ལོགས་ལ་སྟོན་དགོས་ར། བ་དེ་བ་ཅིག་ལ་བཞག་གོ། ཨ་ནི་གལ་སྲིད་རང་ཚོ་ནི་གཞིས་ཆགས་ཀྱི་རྔན་པ་དགའ་བོ་ཡོད་མཁན་དང་གཞིས་ཆགས་ཀྱི་ཅ་ལག་དང་དེ་འདྲའི་གལ་སྲིད་དགོས་ཡོད་ན། འདི་གི་དྲ་རྒྱ་དེ་གི་བ་ལ་ནི་མོ་ལ་ཕོ་ལོ་བྱེད་ད་ར། ཨ་ནི་མོ་ལ་བྱེད་ན་ནི་ཚང་མ་མོ་གི་འདི་བྱེད་འགྲོ་གི་རེད། ཨ་ནི་འོ་འདི་འདི་ཡིན། ད་དེ་ནང་ལ་ཅ་ལག་ག་རེ་ག་རེ་ཉོས་མེད་ནི་ངས་སྟོན་ཡིན་ད་རང་ཚོ་ལ། ཨ་ནི་ཅ་ལག་ཁ་པའི་ཡ་དེ། གློག་མི་འདུག་ཡ། གློག་ཤི་འདུག་ཨ་ནི་འདི་ཏིས་ཤིག་ནག་ཁུང་འགྲོ་ཐུག་ན་ནི་དགོང་དག་ལ་ར། ད་ཁ་པའི་སེམས་པ་དེ། རྔན་པ་མཉམ་དུ་བསྐུར་ཤག་ཡ། རྔན་པ་ཁ་སང་ཨ་ཅག་གིས་ང་ལ་རྔན་པ་དགོས་ཡ་ལབ་ས་ཡ། རྔན་པ་འདི་རྗེས་ནས་བསྐུར་གྱི་རེད་བསམ་ས་ར། ཅ་ལག་མཉམ་དུ་བསྐུར་ཤག་ཏག་ཏག་བྱས་ཤག་ཡ་དེ། རྔན་པ་ག་རེ་ན་གཞིས་ཆགས་ཀྱི་རྔན་པ་ཡ། ཡེར། ཞིམ་པོ་རེད་ཡ་གཞིས་ཆགས་རྔན་པ། འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། ཚོ་རྔན་པ་ཚོ་ཚང་མ་གལ་སྲིད་རང་ཚོ་ཡང་ངེད་ཀྱི་བརྙན་ཐུང་གཟིགས་མཁན་གྱི་ཚོགས་མི་རང་ཚོ་ནི་གལ་སྲིད་ད་རྔན་པ་གཞིས་ཆགས་ཀྱི་རྔན་པ་ཟ་ཡ་དགའ་བོ་བྱས། གཞིས་ཆགས་རྔན་པ་དགའ་བོ་དེ་འདྲ་ཡོད་ན་ར། ཨ་ནི་ད་ལྟ་ངས་དེ་ངས་ནས་ད་ལྟ་ངའི་སྤུན་ཀྱག་བུ་མོ་གི་དེ་བཟོས་ཡོད་ལ་ས། ད་ལྟ་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཡོད་ར། ཨའི་ཌི་དེ་ནི་ངས་རང་ཚོ་འདི་བར་ལ་ངས་ཅན་སྤྲད་འོ་ར། དེ་ཟུར་དེ་བ་ཅིག་ལ་བཞག་གོ། མོ་ལ་འབྲེལ་བ་བྱེད་ན་ནི་གཞིས་ཆགས་རྔན་པ་འདི་ཚང་མ་ཟ་ཡ་རེད། དཔེ་ཞིམ་པོ་རེད་ཡ། གཞིས་ཆགས་རྔན་པ་འདི་ཁ་ལག་མཉམ་དུ་ཞིམ་པོ་རེད་དེ་ཚོ་ཡ། ད་ལྟ་མོ་གིས་ཡར་མར་ཅ་ལག་བཏང་ཡ་ད་དེ་འདྲས་རྒྱ་གར་ལ་མ་གཏོགས་ནི་ཕྱི་ལོགས་ལ་ཅི་ཡོད་མ་ར། དེ་ཡང་ལ་བཞག་གོ་བསམ་ས། ཕྱི་རྒྱལ་དེ་བ་ལ་ཅ་ལག་ཚོ་ཞིག་ལ་ཡར་མར་བཏང་མ་རེད། རྒྱ་གར་རང་ནང་ལ་གལ་སྲིད་རང་ཚོ་དགོས་ཡོད་པ་ཡིན་ན་རྔན་པ་དང་ནི་དུག་ལོག་དང་ཚང་མ་ཡོད་ར། ད་མོ་དེ་ནང་ལོགས་ཡོད་ར། རང་ཚོ་ག་རེ་ཉོས་ནས་ར་དུག་ལོག་གཅིག་པོ་མིན་པ་ར་རྔན་པ་དང་ག་རེ་ཡིན་ནའི་རག་རེད། ཨ་ཡིན་ན། ནག་པོ་ཞིག་ཨ་ལས་སེ་བེ་རེ་ཤི། ངག་དབང་ཀོ་ལི་གྷལ། ངག་དབང་ཀོ་ལི་གྷལ་གཉིས་དགོས་ཤི། དེ་ཚོ་ད་ཡ་ངས་ཅིག་འདི་རེད། ཀུར་ཏ་རེད་ཡ། འདི་ངའི་ཀུར་ཏ་རེད་ར། ད་ངེད་ཀྱི་ད་ཅི་རང་ཚོ་འདི་ལ་ཡི་ར་ཡ། ངེད་ཀྱི་སྤུན་ཀྱག་བུ་མོ་གི་འདི་ནང་ལོགས་ལ་ངེད་ཀྱི་ཅ་ལག་ཉོས་ཡིན་ལ་ས། གསར་པ་གསར་རྐྱང་རེད་འདི་ཡོད་ད། ཨ་ནི་མོ་གིས་དེ་ནས་ཉོས་ཡིན་ར། ད་ང་འདི་རེད་བོ་ནི་རེད་ཡ། མོ་བ་ཞིག་ཀ་སི་ཊ་མར་དང་ཤོས་ང་ཆགས་པོ་རེད་ཡ། དེ་རིང་ཉོས་ཡིན་པ་ཡ། ཅེས་པ་དེ། ཚོང་ས་རྐྱང་རེད། སྒོར་མོ་ཕལ་ཆེར་ངེད་ཀྱིས་1200་སྤྲད་ཡ། 1200་སྤྲད་ཡིན། ཀམ་པ་ནི་དེ་ཧོཊ་མེལ་རེད་ཡ། ཧོཊ་མེལ། ཧོཊ་མེལ་རེད། དེ། གལ་ཆེ་པ། གདོང་པ་ལ་བྱུག་ཡ་ང་ཚོ། ཀོམ་པེག་ཡ། ཀོམ་པེག་ཡོད་རེད་ཡ། བོད་པ་དང་འདི་སེ་ལོ་ཊེབ་ག་ནས་བསྐུར་ཤི། ངེད་ཀྱིས་དེ་སྔོན་མ་གཞིས་ཆགས་ལ་ལས་བཞག་ང་གུང་སེང་འགྲོ་ས་འོ་དེ་དུས་ཧུ་དེ་མོ་གིས་དེ་ནང་ལ་བླུགས་ནས་བསྐུར་ཤི་ཡ། སྣ་ཁུག་ལ་ག་རེ་ཡོད་ཧ་ན་ང་ཚོ་དེ་རོ་སི་ཕོར་སི་ཊི་རིབ་རེད་ཤི། སྣ་ཁུག་ག་ལ་དག་དང་འདི་དེ་གི་འདུག་ཡ། འོང་དེ་འདྲའི་བཀོ་ཡ་བྱེད་དུ་ཡ། གཉིས་བསྐུར་ཤི། མི་ནི་སོ་ནས་ཡོད་ཡོད་རེད་ཡ། ཅ་ལག་གཅིག་འདི་ག་རེ། འདི་ག་རེ། འདི་ཧང་མ་སི་ག་རེ་ཡིན་ན་མོ་གཅིག་བསྐུར་ཤག་ང་ལ་ཡ། ག་རེ་ཡིན་ན་ཡག་པོ་ཞིག་ར་ཧང་མ་སི་འདི་གཅིག་བསྐུར་ཤག་ཨོ་མིག་ཤེལ། ངའི་མིག་ཤེལ་འདི་ཁ་སང་ཉི་མ་ངས་མོ་ལ་བསྐུར་ད་ལན་པ་མོ་གིས་ཡའི་མིག་ཤེལ་འདི་ག་ནས་ཉོས་ལབ་ན་ར་ཨར་བྷ་ནིག་ལབ་ཤག་ད། ཨར་བྷ་ནིག་ལབ་དེ་ཉོས། མིག་ཤེལ་བཟོ་ལྟ་དཔེ་སྙིང་རྗེ་མོ་འདུག་ངའི་མིག་ཤེལ་འདི་ངས་ནི་H&M་ནས་ཉོས་ནས་མིག་ཤེལ་ཆག་སོང་ར་ཡ། ཨ་ནི་སྒོ་ནས་ཡང་བསྐྱར་ཉོས་མེད། ཡག་ཐོག་མོ་གས་མཐོང་མ་སོང་ཡ། ཟླ་བ་ཕལ་ཆེར་བཞི་ལྔ་བེད་སྤྱོད་བྱེད་ཀྱི་རེད། དེ་མིག་ཤེལ་ཡག་པོ་འདུག་དེ་ག་རང་རེད་ཅ་ལག་ཡོད། ཨ་ནི་མཐའ་མ་དེ་ལ་ག་རེ་ལབ་དགོས་བསམ་སོང་ལབ་ན་ཨ་ནི་ཨ་ཅག་དང་སྤུན་ཀྱག་མང་ཆུང་བ་ལ་ཐུགས་རྗེ་ཆེ་གནང་ལབ་ར། བརྙན་པར་དེ་ཚོ་དཔེ་ཡག་པོ་བཏང་ཤག་ར། ཨ་ནི་གལ་སྲིད་རང་ཚོ་ཨ་ནི་ངེད་ཀྱི་ཆེ་ནལ་ནང་ལོགས་ལ་གཟིགས་མོ་གཟིགས་མཁན་གསར་པ་བྱས་ད་དུང་ཡིན་ནའི་སབ་སི་ཀ་རེབ་བྱས་མེད་པ་ཡིན་ན་ཨ་ནི་སབ་སི་ཀ་རེབ་བྱས་དྲན་པ་མ་བརྗེད་རོགས་གནང་། ཨ་ནི་ཁྱེད་རང་ཚོ་ད་ལྟ་ཚོགས་མི་ཡོད་བསྡད་པ་དེ་ཚོ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་ལྟ་གལ་སྲིད་རང་ཚོ་ཁ་ལོ་ད་འདི་མི་འདུག་ག་ལབ་ན་ཕྱི་ལོགས་ལ་ད་ལྟ་གནམ་གཤིས་ཆར་པ་ཡས་སྟོན་བསྡད་ཤག་ར། རླུང་འདི་གློག་མི་འདུག་གློག་ཤི་སོང་། ཨ་ནི་བརྙན་ཐུང་འདི་དེ་ག་རང་ཙམ་བཤད་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ད་བདུན་ཕྲག་གཅིག་ལ་བརྙན་ཐུང་ཚར་གཅིག་གཅིག་རྒྱག་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་ར། ཨ་ནི་ཚང་མ་ལོ་ཨ་ནི་ལྕགས་པོ་གནང་དགོས། ཨ་ནི་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་མཇུག་མའི་བརྙན་ཐུང་ནང་ལ་མཇལ་ཡོང་། Stay safe, stay healthy. See you in next vlog. Bye bye. ཚང་མ་ལོ་ལྕགས་པོ་གནང་དགོས།